རྒོད་པོ་དང་ནམ་མཁའ་ཟེར་གོ་ནོ་རྩོམ་འདི་བཤད་ནི་རེད་མོ། འདིའི་ནང་གི་རྩོམ་པ་པོ་གི་ལོ་རྒྱུས་མདོར་བསྡུས་སྐབས་དེ་ནས། འབྲི་སྐལ་བཟང་གི་སྐོར་དེ་ནས་ཙི་གེ་བཤད་ནི་རེད་ར། ཨོ་ཡ། ད་གཙོ་བོ་ཁི་གི་སྙན་ངག་གི་གསར་རྩོམ་གྱི་ཆ་ནས་བཤད་རྒྱུ་ན། འབྲི་སྐལ་བཟང་འདི་རྩོམ་ལུས་མང་ང་གི་སྟེང་ང་ཁི་གི་ཚོད་ལྟ་ཡོད་ནི། དེ་འཕྲོ་གི་ད་ཁི་གི་བསམ་བློ་ནང་དོན་གི་སོང་ན་ར་ཙི་གེ་ཟིག་འགལ་འདུ་ཅན་ཟིག་ཡིན་པ། ད་གཙོ་བོ་དེ་གསར་བ་ལ་དགའ་ཡི་ད་དང་ནི་རྙིང་བ་ལ་སུན་འབྱིན་ཡེད་གོ་ནོ་ར། ཡང་གསར་བ་འདི་དར་ཆེ་ནོ་གི་སྟེང་དུ་ནི་བོད་ཀྱི་སྲོལ་རྒྱུན་ཉམས་རྒུད་དུ་འགྱུར་གོ་ནོ་འདིའི་ཆ་དུ་ནི་ཡང་སྲོལ་རྒྱུན་དེ་ལ་ཟེར་དེ་ཤ་ཚ་བ། ཞེན་པ་དཀར་བ། དེ་མོ་གི་བསམ་བློ་བཏང་ནོ་སྟེང་གི་ཁི་གི་བསམ་བློ་གི་ཆ་དུ་ནི་འགལ་བ་ཡོད་གི། ད་འགལ་བ་དེ་སྔ་ན་སྤྲུལ་སྐུ་སྐབས་ཀྱི་དོན་གྲུབ་རྒྱལ་གི་སྐབས་དུ་ནི་ཙི་གེ་ཟིག་བཤད་མྱོང་ནི་རེད། ཨ་ཡ། གང་ལྟར་རུང་ར། བོད་ལ་མཚོན་ན་འདི་མོ་གི་སྤྱི་ཚོགས་ཀྱི་འགྱུར་ལྡོག་ལོ་རྒྱུས་ཀྱི་འགྱུར་ལྡོག་གི་བར་འདི་ནས་བོད་ཀྱི་རིག་གནས་ཀྱི་སྟེང་དུ་ན་ར་གསར་རྙིང་གཉིས་ཀྱི་འགལ་བ་ཡོད་ནི་རེད། དེ་བཞིན་དུ་བོད་མི་ཟིག་གི་བསམ་བློ་དང་བསམ་བློ་གཤིས་ཀ་གི་ཆ་གི་སོང་ན་ར་འགལ་འདུ་ཡོད་སྲིད་པ་ཡིན་ནི་རེད། དེ་ལོ་རྒྱུས་ཀྱི་སྟེང་ལ་ཕབ་པའི་འབྲས་བུ་ཟིག་ཡིན་ནི་རེད། ད་རྩ་བ་དེ་ཐུག་ནི། དེ་རེད། དེ་ཁི་གི་ཆེ་རྩོམ་པ་པོ་གི་ལོ་རྒྱུས་བཤད་ནི་རེད། དེ་འཕྲོ་གི་ད་སློབ་ཚན་གི་ལོག་འགྲེལ་བཤད་ནི་རེད། ད་སློབ་ཚན་གི་ལོག་འགྲེལ་འདི་སྤྱིར་བཏང་གི་བཤད་རྒྱུ་ན་ཁི་གི་ལེགས་བཤད་སྙན་ངག་རེད་དུ་ཟེར་ན་ཆོག་གི། སྙན་ངག་ནང་འབྲི་གོ་ནོ་བྱ་རྒོད་པོ་དང་ནམ་མཁའ་གི་བར་གི་འབྲེལ་བ་དེ་བྲིས་ཡོད་ནི་རེད། ཁི་གཉིས་བར་གི་འབྲེལ་བ་དེ་ཆི་ཟིག་གི་འབྲེལ་བ་རེད་ཟེར་ན། འཐབ་རྩོད་ཀྱི་འབྲེལ་བ་དེ་རེད། ད་ཡུལ་དང་ཡུལ་ཅན་གྱི་བར་གི་ཡུལ་ཅན་གྱི་ཡུལ་དུ་འདུལ་ཐུབ་པ། དབང་དུ་བསྒྱུར་ཐུབ་པ། དབང་དུ་བསྒྱུར་དགོས་ནི། དེ་མོ་ཟིག་གི་འཐབ་རྩོད་ཀྱི་འབྲེལ་བ་ཡིན་ནི་རེད། དེ་ཁི་གི་སྙན་ངག་གི་ཕྱིའི་དོན་རེད། ད་ནང་གི་དོན་ཆི་རེད་ཟེར་ན། མི་ཟིག་ག་མཚོན་ན་ར་དེ་རེད། ད་ཁྱོད་མི་ཟིག་གི་སྐྱེས་སྟངས་ན་བྱ་རྒོད་པོ་བཞིན་དུ་རང་གི་འཚོ་བ་གི་དམིགས་ཡུལ་གྱི་ཆེད་དུ་འབད་འཐབ་ཡེད་དགོས་ནི་རེད། ཚེ་གང་བོ་འབད་འཐབ་བྱེད་དགོས་ནི་རེད། དེ་ད་ཕྱིར་སྙན་ངག་གི་ད་གི་དེ་ལོག་འགྲེལ་མདོར་བསྡུས་ན་དེ་མོ་ཟིག་དང་འབབ་ནི་རེད། འུ་ཆོས་ལོག་འགྲེལ་གི་སྐབས་འདི་ནས་སྙན་ངག་ལ་གོ་བ་སྐྱེ་རྒྱུ་པོ་གི་གནད་གཙོ་བོ་གང་ནོ་གི་ཟེར་ན། བྱ་རྒོད་པོའི་ལས་དབང་གང་ལྟ་བུ་ཞིག་ཏུ་གཏན་ལ་ཕབ་ཡོད་པ་དེ་གཙོ་བོ་རེད་མོ་ར། ཐོག་མར་འཕུར་དགོས་ཞིག་འཕུར་དགོས་པ་ལ་རྒྱུ་མཚན་གཉིས། དེ་ནས་ད་ནམ་མཁའ་གི་མཐའ་ཟད་ཀྱི་མ་རེད་དེ་ཟེར་དེ་ཡང་ཕྱིར་ར་ཡོང་རྒྱུ་དེ་ཟེར་ན་ཡང་ཕྱིར་ར་ཡོང་མི་ཉན་ནོ། ཕྱིར་ར་ཡོང་མི་རིགས་ནོ་དེ་ལ་ཡང་རྒྱུ་མཚན་གཉིས་རེད། དེ་མོ་གི་རྒྱུ་འབྲས་གཏན་ཚིགས་བཙན་པོ་གཉིས་ཀྱི་སྒོ་གི་ད་བྱ་རྒོད་པོ་དེ་ནམ་མཁའ་འཕུར་དགོས་པ་དང་ཕྱིར་ལྡོག་མི་ཡོང་བ། ཕྱིར་ལྡོག་མི་རུང་ནོ། དེ་ནི་ད་གོ་བྱ་རྒོད་པོ་དེ་ད་ཤི་ན་ར་ནམ་མཁའ་ཡི་གོ་གི། གསོན་ན་ར་ནམ་མཁའ་ཡི་གོ་གི་དེ་ཟེར། དེ་བྱ་རྒོད་པོ་གི་ལས་དབང་རྩོམ་པ་པོ་གི་གཏན་ལ་ཕབ་པ་རེད། ད་དེའི་ཤུགས་ན་མི་ཟིག་ག་མཚོན་ན་ར་གཅིག་མཚུངས་རེད། ཁྱོད་ཡིན་ན་མི་ཟིག་གི་སྐྱེ་བ་བླངས་དང་ཕན་ཆད་ནས་ད་ཚེ་གང་བོ་ད་ཡིན་ན་འབད་འཐབ་ཡེད་དགོས་ནི་རེད། བྱ་བ་ལས་དོན་ཆེན་པོ་ཟིག་འགྲུབ་རྒྱུ་གི་ཆེད་དུ་ནམ་ཡིན་ན་ར་ད་གདོང་མཆོང་གི་གོམ་པ་སྤོ་མཚམས་འཇོག་ཉན་ནི་མ་རེད། ནམ་ཡིན་ན་ར་ད་འོ་ཟིག་མུ་མཐུད་དུ་མདུན་དུ་སྐྱོད་དགོས་ནི་རེད། ད་དོ་ད་སྙན་ངག་གི་ནང་བསྟན་ནོ་གི་ཁི་གི་ཨ་ཡ་ནང་དོན་འདྲ་རེད། ཡང་ན་ཡིན་ན་བརྗོད་བྱའི་སྙིང་བོ་ར་རེད། དེ་ནི་གི་ཁི་གེ་རྒོད་པོ་གི་འཚོ་བ་གི་ཆོས་ཉིད་དང་སྦྱར་ཏེ་བཏང་ནས་མི་རྣམས་ལ་འབད་འཐབ་བྱེད་དགོས་པ་དེ་ལ་གཞེན་སྐུལ་བཏང་ཡོད་པ། ད་ལྟ་ཁི་གི་བརྗོད་སྙིང་འདྲ་རེད། ནི་འུ་ཆོས་གསུམ་པ་བརྗོད་སྙིང་དང་བསམ་བློ་གི་རང་བཞིན་བཤད་ནི་རེད། ད་བསམ་བློ་གི་རང་བཞིན་གི་སྐབས་འུ་ཆོས་བཤད་ནི་རེད་མ་བཤད་ནི་རེད། མ་བཤད་ཟིག་ཨ། ཡ་ད་འུ་ཆོས་དེ་ན་འདི་བར་འདི་ནས་བཤད་གོ་མོ་ད། བརྗོད་སྙིང་འདི་བཤད་བཏང་ནི་རེད་ལ། བཤད་བཏང་ཟིག་ཨོ། ད་བརྗོད་སྙིང་འདྲ་བསམ་བློ་འདི་རང་བཞིན་གཉིས་གཅིག་གི་ཐང་ནང་ནི་རེད། ད་འདི་བརྗོད་སྙིང་འདྲ་རེད། རྩོམ་གྱི་བསམ་བློ་རང་བཞིན་འདྲ་རེད། འུ་ཆོས་སྔ་ན་བཤད་ནོ་དེ་རེད། དེ་བརྗོད་སྙིང་ན་རྩོམ་འདིའི་ནང་ན་འདི་བཤད་གོ་གི་ཟེར་ནོ་དེ་ཁོ་རང་ཆོག་གོ་ནི་རེད། དེ་རྩོམ་གྱི་བསམ་བློ་རང་བཞིན་ཟེར་དུས་ན་ད་དེ་ལྟ་བུའི་བསམ་བློ་བསྟན་ན་དགེ་མཚན་ཆེ་བོ་གི། ཨ་ཡ། དེ་ལྟ་བུའི་བསམ་བློ་ཟིག་བཤད་བཏང་ན། ད་འུ་ཟིག་ཁི་གི་སྟེང་ན་ཐུན་མོང་མ་ཡིན་དགེ་མཚན་དེ་གང་ན་ཡོད་གི་དེ་བཤད་ན་ཁི་གི་བསམ་བློ་རང་བཞིན་རེད། ད་འདི་ནས་ར་ཁི་གི་རང་བཞིན་གཙོ་བོ་གང་ན་ཡོད་གི་ཟེར་ན། བོད་མི་རིགས་ལ་མཚོན་ན་གདོང་མཆོང་དང་འབད་འཐབ་བྱེད་དགོས་པའི་བློ་སྤོབས་དང་མི་ཚེ་གི་ལྟ་ཚུལ་ཆགས་དགོས་པར་གཞེན་སྐུལ་བཏང་བ། ད་འདིའི་སྟེང་དུ་ནས་ཁི་གི་རྩོམ་གི་བསམ་བློ་རང་བཞིན་དེ་འུ་ཆོས་ཤེས་དགོས་ནི་རེད། ཨ་ཡ། འདི་རྩོམ་འདི་མཚོན་གྱི་ན། དེ་ཁ་གཡང་སྒྲོག་པ་བཞིན་དུ། དེ་ཧྲ་ལ་ཤི་ཧུ་རེད། ད་འཕུར་ཅིག་ལྡིང་ཅིག་ཅན་པོ་དེ་མ་རེད་མོ། ཨ་ཡ། ཁི་གི་གཙོ་བོ་ཆོས་ཉིད་ཟིག་ག་སྦྱར་རེ་བསྟན་ཡོད་ནོ་སྟབས་གི་ད་ཁི་གི་བསམ་བློ་རང་བཞིན་དེ་ཟིག་གཏིང་ཟབ་ནས། བོད་ལ་མཚོན་ན་ཁི་གི་མཚན་ཉིད་རིག་པའི་སྒོ་ནས་བསྟན་ཡོད་གི། ཕྱིའི་སྣང་ཚུལ་གི་སྒོ་བསྟན་ནི་མ་རེད། མཚན་ཉིད་རིག་པའི་སྒོ་ནས་བསྟན་ཡོད་གི། ད་ལྟ་འུ་ཆོས་ད་ག་གི་ད་རུང་རྩོམ་གྱི་སྒྱུ་རྩལ་ཁྱད་ཆོས་ཀྱི་སྟེང་གི་བཤད་ན་ར་ཆོག་གི་ཡ། ད་འདི་སྔ་མོ་ནང་བཤད་བཏང་ནོ་རེད་ཡ། སྦྱང་བ་ཙམ་ཟིག་རེད། ད་དེའི་འཕྲོ་གི་ཁི་གི་འདི་འུ་ཆོས་སྒྱུ་རྩལ་གྱི་ཁྱད་ཆོས་བཤད་དགོས། ད་སྒྱུ་རྩལ་གྱི་ཁྱད་ཆོས་རྩོམ་འདི་མཚོན་གྱི་ན་སྤྱིར་ན་གཉིས་རེད་ཟེར་ན་ཆོག་གི། མང་མང་ཟིག་ད་འུ་ཟིག་བཤད་ཀྱི་མེད་གི། དང་པོ་ལེགས་བཤད་ཀྱི་ཁྱད་ཆོས་ཡོད་པ། གཉིས་པ་གཏན་ཚིགས་ཀྱིས་ཕྱུག་པ། འདི་གཉིས་ཀ་འུ་ཟིག་ནང་ན་འབྲེལ་བ་ཡོད་ནི་རེད། ལེགས་བཤད་ཀྱི་ཁྱད་ཆོས་ལྡན་པ་དང་གཏན་ཚིགས་ཀྱིས་ཕྱུག་པ་ཟེར་ནོ་འདི་ནང་ན་འབྲེལ་བ་ཡོད་ནི་རེད། འདི་འུ་ཆོས་ལེགས་བཤད་ཀྱི་ཁྱད་ཆོས་ཟེར་གོ་འདི་ན་གོ་རྒྱུ་ཟིག་ཡོད་ནི་རེད་བ་ཡ། ལེགས་བཤད་ཟེར་གོ་ནོ་གི་རྩོམ་ལུས་ཟིག་ག་ངོས་འཛིན་རྒྱུ་མ་རེད། འུ་ཆོས་ད་ལྟ་ལེགས་བཤད་ཟེར་གོ་འདི་གཅིག་ནས་རྩོམ་ལུས་ཟིག་ག་ངོས་བཟུང་ན་ཆོག་ག། ས་སྐྱ་ལེགས་བཤད། དགེ་ལྡན་ལེགས་བཤད་ཅན་པོ་དེར་མོ་རེད། དེ་ངོས་བཟུང་ན་ཆོག་ནི་རེད། འོན་ཀྱང་སྤྱིར་བཏང་གི་ལེགས་བཤད་ཟེར་གོ་ནོ་ཡིན་ན་ཁི་གི་རྩོམ་ལུས་ངོས་འཛིན་གྱི་མ་རེད། ལེགས་བཤད་ཟེར་གོ་ནོ་དེ་ཡིན་ན་མཚན་ཉིད་རིག་པའི་བསམ་བློ་གཏོང་གི་ཡོད་དུས་ད་ཚོ་དེ་མྱིང་ང་ལེགས་བཤད་ཟེར་ན་ཆོག་ནི་རེད། ལེགས་བཤད་ཟེར་གོ་ནོ་དེ་ཡིན་ན་ཆོས་ཉིད་ཟིག་མཚོན་པ་རེད། གང་ང་སྦྱར་ན་ར་འཕྲོད་ནི། མི་རིགས་གང་ང་སྦྱར་ན་ར་འཕྲོད་ནི། དུས་ཚོད་གང་ང་སྦྱར་ན་ར་འཕྲོད་ནི། ཁི་གེ་ཙི་གེ་ཟིག་འོ་ཟིག་རྟག་བརྟན་གི་ཁྱད་ཆོས་ཡོད་པ། དེ་མོ་ཟིག་ཡིན་ནི་རེད། དེ་ནོ་གི་ཡིན་ན་དེ་ལེགས་བཤད་ཀྱི་ཁྱད་ཆོས་ཟེར་གོ་ནོ་དེ་མཚན་ཉིད་རིག་པའི་དོན་སྙིང་ཡོད་པ། ཡང་ན་ཡིན་ན་ཡུལ་དུས་མི་རིགས་གང་ང་སྦྱར་ན་ར་འཕྲོད་ནི། དེ་མོ་གི་སྤྱི་ཁྱབ་ཀྱི་དོན་སྙིང་ཡོད་རིགས་ད་ཚོ་ད་དེ་མྱིང་ལེགས་བཤད་དེ་ཟེར་ན་འགྲིག་ནི་རེད། འདི་འུ་ཆོས་ད་ཅི་ར་བཤད་ནོ་དེ་རེད། ད་སྤྱིར་བཏང་གི་རྒོད་པོ་དང་ནམ་མཁའ་ཟེར་གོ་ནོ་སྙན་ངག་འདི། ལེགས་བཤད་སྙན་ངག་ཟེར་ན་འགྲིག་གི་ཟེར་གོ་ནོ་དེ་བོད་སྐད་ཀྱི་སྟེང་གི་བཤད་སྟངས་ནི་རེད། དེ་རྒྱ་ཡིག་ག་སྦྱོར་རྒྱུ་ན་ཁི་གེ་哲理诗ཟེར་འདུག་ག་དེ་སྦྱར་ན་འགྲིག་ནི་རེད། ད་哲理诗ཟེར་གོ་ངི་ན་ཡིན་ན་ངས་ད་ཐུག་སེ། མྱིང་གཞན་དང་གཞན་པ་མང་ང་ཟིག་བསྒྱུར་མྱོང་། ཨོ་ཡ། ལ་ལ་ཡིན་ན་དེ་ཆོས་ཉིད་རྗེས་དཔོག་གི་སྙན་ངག་དེ་ཟེར། དེ་ཁེ་ར་བཤད་མྱོང་ནི་རེད། 哲理诗དོ། མཚམས་མཚམས་པ་ཡིན་ན་དེ་མཚན་ཉིད་རིག་པའི་སྙན་ངག་དེ་མོ་ར་བཤད་མྱོང་ནི་རེད་དྲ་ར། ད་འདི་ཁེ་འདང་བརྒྱབ་ན་བོད་སྐད་དང་འཕྲོད་ནོ་ད་གང་རེད་ཟེར་ན་哲理诗ཟེར་གོ་ནོ་ད་ལེགས་བཤད་སྙན་ངག་ཟེར་ན་ད་འགྲིག་གི། དེ་ན་ད་འུ་ཆོས་འདི་ན་གོ་བ་བཟོ་ནོ་དེ་རེད། ལེགས་བཤད་ཟེར་གོ་ནོ་དེ་རྩོམ་ལུས་ཟིག་མ་ཡིན་པ། ཆོས་ཉིད་ཟིག་སྟོན་གི་ཡོད་པ། ད་ཡུལ་དུས་གང་ང་སྦྱར་ན་ར་འཕྲོད་ནི་ཡོངས་ཁྱབ་ཀྱི་དོན་སྙིང་ཡོད་པ། དེ་མོ་ཟིག་གི་ད་མྱིང་ང་ད་ཡིན་ན་ལེགས་བཤད་དུ་ཟེར་གོ་ཟེར། འོ་ན་ད་ཚང་གི་རྩོམ་མ་མཚོན་ན་ར་དེ་རེད། ཁི་གེ་ཐོག་མར་ལེགས་བཤད་ཀྱི་ཁྱད་ཆོས་ཡོད་གི། འདི་ཁི་གེ་སྙན་ངག་མཚོན་ན་དེ་བ་གི་སྤྱིར་ན་མཚན་ཉིད་རིག་པའི་སྒོ་ནས་བཤད་གོ་ནི་དེ་མོ་ཟིག་རེད་མོ། དེ་ཐོག་མར་རྩོམ་གྱི་བརྗོད་བྱ། བྱ་རྒོད་པོ་དང་ནམ་མཁའ་གི་བར་གྱི་འབྲེལ་བ་དེ་བཤད་དུས་ད་ཚོ་ཁི་གེ་ཆི་རེད་ཟེར་ན། དེ་ཟིག་བྱ་རྒོད་པོ་གི་འཚོ་བ་གི་ཆོས་ཉིད་ཟིག་བསྟན་ནི་རེད། ཆོས་ཉིད་རེད། ཨ་ཡ། ད་འུ་ཆོས་བཤད་ནོ་དེ་རེད། བྱ་རྒོད་པོ་ཡིན་ན་ད་ཤི་ཁ་མ་དེ། ནམ་མཁའ་འཕུར་འཕུར་འཕུར་རེད། ད་རླུང་སྤུ་གྲི་གི་ནང་ཐོན་བཏང་ནི་རེད། དེ་ནས་ད་རླུང་སྤུ་གྲི་གི་ཐག་གིས་ད་ཁི་གེ་ཤི་སོང་ནི་རེད། དེ་ཟེར་གི་མོ། དེ་བྱ་རྒོད་པོ་ཟིག་གི་འཚོ་བ་གི་ཆོས་ཉིད་རེད། དེ་ད་གི་སྙན་ངག་གི་གཤིས་སྟེང་ན་ཡོད་པའི་ཁི་གི་ཆོས་ཉིད་དང་ཡང་ན་ཡུལ་དུས་ལ་སྦྱར་ན་འོ་ཟིག་དེ་གཏན་ཚིགས་ཟིག་ཡིན་པ་རེད། དེ་འཕྲོ་གི་ད་ནང་དོན་གི་ངོས་བཤད་ཀྱི་ན་ད་ཁི་གེ་ལེགས་བཤད་ནོ་ཁྱད་ཆོས་ད་ཡིན་ན་སྨོས་མ་དགོས་པ་རེད། ངེས་ངེས་གི་ད་དེ་མོ་ཟིག་ཡིན་ནི་རེད། མི་ཟིག་གི་སྐྱེས་བཏང་ན་རང་གི་མི་ཚེ་གི་དམིགས་ཡུལ་ཟེར་ན་རང་གི་ལས་དོན་གྱི་ཆེད་དུ་ཚེ་གང་བོ་གདོང་མཆོང་གི་གོམ་པ་སྤོ་མཚམས་འཇོག་མི་ཉན་ནོ། འདི་དག་འདི་སྤྱིར་བཏང་གི་མི་ཟིག་གི་རིན་ཐང་མངོན་དུ་བྱེད་ཀྱི་ཡིན་ནི་རེད། འདི་ཟིག་བོད་ལ་མཚོན་གྱི་ན་སྲོལ་རྒྱུན་གྱི་ནང་བསྟན་གྱི་རིག་གནས་ཀྱི་ནང་སྙིང་འདྲ་ཡིན་ནི་རེད། དེ་སྤྱོད་འཇུག་ཆེན་མོ་གི་ནང་དུ་ན། སྐྱེས་བུའི་དོན་སྒྲུབ་ཐོབ་པར་གྱུར་པ་ལ། གལ་ཏེ་འདི་ལ་ཕན་པར་མ་བསྒྲུབས་ན། ཕྱིས་འདི་ཡང་དག་འབྱོར་བར་ག་ལ་འགྱུར་དུ་ཟེར་བོ་མོ། དལ་འབྱོར་རྙེད་དཀའ་གི་བར་དུ་ན་དུ་ཟེར་བོ་ནི། དེ་ན་འུ་ཟིག་བོད་ཀྱི་ཕྱི་དེ་ར་རིག་གནས་ནང་ན་མང་ང་བཤད་ཀྱི་ཟེར་བོ་ནི་རེད། སྤྱོད་འཇུག་ཆེན་མོ་གི་མགོ་ན། ད་ལྟ་གི་སྐད་ཆ་དེ་མོ་བཤད་བོ་ནི། སྐྱེས་བུའི་དོན་སྒྲུབ་ཐོབ་པར་གྱུར་པ་ལ། སྐྱེས་བུ་གི་དོན་ཆི་རེད། དེ་འུ་ཟིག་མང་ང་བཤད་བོ་ནི། སྐྱེས་བུའི་སྐད་དོད་པུ་ར་ཁ། པུ་ར་ཁ་ནི་ནུས་པ་ལ། དེ་བར་དུ་ན་ད་བཤད་ཡི་ད་ཆི་རེད་ཟེར་ན། ད་མི་གི་མི་ལུས་གི་སྟེང་དུ་ནི་ད་རིན་ཐང་ཆེས་ཆེར་ཡོད་པའི་སངས་རྒྱས་ཀྱི་གོ་འཕང་ར་སྒྲུབ་ན་བ་ནི་རེད། ད་མི་ལུས་མ་གཏོགས་གཞན། དེ་འུ་ཟིག་རྟེན་ལུས་གང་ཟིག་བླངས་ན་ར་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ནི་མ་རེད། དེ་ནི་ད་གི་ད་ད་ཐེངས་ད་དེ་མོ་གི་རྙེད་དཀའ་ནས་རྙེད་ན་དོན་ཆེ་བའི་མི་ལུས་རིན་པོ་ཆེ་ཟིག་ཐོབ་སོང་ན་ད། ཨོ་དེ་ལྟ་བུའི་གོ་སྐབས་ཟིག་ཨ་ཙ་ཟིག་རེད་མོ། ད་གོ་སྐབས་འདི་བེད་སྤྱད་དེ་དང་ད་མཐར་ཐུག་གི་སངས་རྒྱས་ཀྱི་གོ་འཕང་ཐོབ་རྒྱུའི་ཆེད་དུ་ད་ཧྲ་ལ་ཡེད་དགོས་ནི་རེད་དུ་ཟེར་བ་ནི། དེ་བོད་ཀྱི་ནང་བསྟན་གི་བ་གི་སྤྱིར་ན་མཚན་ཉིད་རིག་པ་ཟེར་ན་མི་ཚེའི་ལྟ་བ་གི་ཉིད་རྨང་གཞི་ཟིག་ཡིན་ནི་རེད། བོད་ཀྱི་མི་ཚེ་གི་ལྟ་བ་དེ་ཆི་མོ་ཟིག་ན། དེ་སྤྱིར་བཏང་གི་འུ་ཆོའི་ནང་བསྟན་རིག་གནས་ངོས་བཤད་ཀྱི་ན། མི་ཚེ་དེ་དག་ཏུ་ཉི་ཚེ་བ་ཟིག་གི་བདེ་བ་ཟིག་ག་ལོངས་སུ་སྤྱོད་རྒྱུ་དེ་གཙོ་བོ་མ་རེད། རང་གི་ཁ་གསོ་ཐབས་ཟིག་ར་རྒྱང་གི་ཐབས་ཟིག་ག་ད་འབད་པ་ཡེད་རྒྱུ་དེ་ར་གཙོ་བོ་མ་རེད། དེ་འུ་ཆོའི་ནང་བསྟན་མཚན་ཉིད་རིག་པའི་ངོས་ནས་བཤད་ཀྱི་ན། མི་ཚེའི་ལྟ་བ་གི་རྨང་གཞི་དེ་མི་ཟེར་གོ་ནོ་ར་མི་ཚེ་ཟེར་གོ་ནོ་དེ་ཆི་མོ་ཟིག་གི་ངང་ནས་འཁྱོལ་དགོས་གི་དེ་ཟེར་ན། ད་ཡིན་ད་མིན་ད་མི་ཚེ་གི་སྟེང་དེ་ད་དོན་སྙིང་ཅན་གྱི་བྱ་བ་ཟིག་ད་སྒྲུབ་དགོས་གི་དེ་ཟེར་བོ་ནི། དེ་འུ་ཟིག་ནང་བསྟན་མཚན་ཉིད་རིག་པ་གི་བཤད་ཀྱི་རྨང་གཞི་ཟིག་རེད། དེ་ལྟ་བུ་རེད། དེ་ན་ད་སྙན་ངག་འདིའི་ནང་གི་བཤད་རྒྱུ་ར་ད་དེ་རེད། ཁོ་གི་བཤད་རྒྱུ་ཡིན་ན་ད་མི་ཟིག་ཡིན་ན་བྱ་རྒོད་པོ་བཞིན་དུ་ཡིན་ན་དེ་ཚེ་གང་འབད་འཐབ་ཡེད་དགོས་དེ་ཟེར་གོ་ནོ་རེད་མོ། ལ་རང་གི་ལས་དོན་དེ་འགྲུབ་རྒྱུ་གི་ཆེད་དུ་ཚེ་གང་འབད་འཐབ་ཡེད་དགོས་དེ་ཟེར་གོ་ནོ་རེད། དེ་ཡོད་ད་གི་ད་འདི། འུ་ཆོ་ཡིན་གྱི་ན་དེ། མི་ཚེ་གི་རིན་ཐང་མངོན་དུ་བྱ་རྒྱུ་ཡིན་པའི་དེ་མི་ཚེ་གི་ལྟ་བ་མཚོན་ཐུབ་ནི། འོ་དེ་མོ་གི་མཚན་ཉིད་རིག་པའི་དོན་སྙིང་ཡོད་ནི་ཟིག་རེད་དེ་ཟེར་གོ་ནི། དེ་ནོ་ད་གི་ཁོའི་མྱིང་ང་ལེགས་བཤད་ཀྱི་ཁྱད་ཆོས་ཡོད་གི་ཟེར་གོ་ནོ་སྤྱིར་ན་དེ་མོ་ཟིག་གི་ངས་བཤད་ནི་རེད། ཁི་གེ་བ་གི་ཁུངས་ད་གི་དེ་སྤྱི་ཚོགས་ཀྱི་སྣང་ཚུལ་ཟིག་མ་རེད། སྤྱིར་ན་ཅིག་བོད་མི་རིགས་ཀྱི་ཆེད་དུ་ཡ། རྙིང་ཞེན་ཡ། བོད་ཁམས་ཡ། འདི་ཚང་མ་ད་རུང་ཡིན་ན་ཕྱི་ངོས་ཡིན་ནི་རེད། མ་ར་སྟེང་ང་སོང་ན་ད་ཆི་རེད་ན་དེ་མཐར་ཐུག་སོང་ན་ཡིན་ན་ཁྱོད་མི་གཞི་ཆི་མོ་ཟིག་དགོས་གི། ཁྱོད་མི་ཚེ་གི་ལྟ་བ་ཆི་མོ་ཟིག་དགོས་གི་དེ་བཤད་ན་ད་ཆི་རེད་ན་རིག་གནས་གི་སྟེང་ཟིག་བཤད་དགོས་གི་མོ། ད་དེ་ད་མཚན་ཉིད་རིག་པའི་དོན་སྙིང་ལ་ཡོད་ནི་རེད། འུ་ཆོས་དེ་རྟ་ནག་སྒྲོག་འགྲེལ་སྐབས་ར་ཟིག་བཤད་མྱོང་ནི་རེད་བ་ཡ། མི་ཚེ་གི་དེ་མཚན་ཉིད་རིག་པའི་དོན་སྙིང་ཟེར་ན་ཙི་གེ་ཟིག་བཤད་མྱོང་ནི་རེད། དེ་ནོ་གི་ད་ཚང་གི་རྩོམ་མ་མཚོན་རྒྱུ་ན་ཆེ་དེ་ར་ཅིག་ཐ་ན་ཡིན་ན་ལང་ཚོ་རྦབ་ཆུ་བཞིན་དུ་སྐབས་ཐོག་དེའི་བོད་ཀྱི་སྲོལ་རྒྱུན་གྱི་རིག་གནས་དེ་འཛིན་སྐྱོང་སྤེལ་གསུམ་ལ་སོགས་པ་དེ་མོ་ཟིག་ར་མ་རེད། འདི་སྤྱིར་ན་མི་ཚེ་གི་ལྟ་བ་ཟིག་ཆགས་རྒྱུ་གི་སྐོར་བཤད་གོ་ནོ་ལྟ་གི་ད་ཁི་གི་ལེགས་བཤད་ཀྱི་ཁྱད་ཆོས་ཡོད་གི་དེ་ཟེར་གོ་ན་མཚན་ཉིད་རིག་པའི་དོན་སྙིང་ཡོད་གི་དེ་རེད། དེ་ཁི་གི་སྒྱུ་རྩལ་གྱི་ཁྱད་ཆོས་དང་པོ་རེད། བསམ་བློ་གི་ཆ་གི་བཤད་ན་ཡ། དེ་སྒྱུ་རྩལ་གྱི་ཁྱད་ཆོས་དེ་སྒྱུ་རྩལ་ད་གི་བྱ་རྒོད་པོ་གི་འཚོ་བ་གི་ངོས་དེ་ནས་བསྟན་དོན་ལ་ད་འདི་མོ་གི་གཏིང་ཟབ་ཀྱི་དོན་སྙིང་དང་ཡོངས་ཁྱབ་ཀྱི་དོན་སྙིང་ཡོད་པའི་ལེགས་བཤད་ཀྱི་དོན་ཟིག་ལྟ་འོ་གི་དེ་ཟེར་གྱི་རེད། དེ་ལེགས་བཤད་ཀྱི་ཁྱད་ཆོས་ལྡན་པ་སོང་དེའི་དོན། དེ་འཕྲོ་གི་གཉིས་པ་ལྟ་བུ་ཟིག་གཏན་ཚིགས་ཀྱིས་ཕྱུག་པ་དེ་ཟེར་ན་ད་འདི་ནང་ན་ཡིན་ན་གཙོ་བོ་འདི་མོ་གི་གཏན་ཚིགས་བཞི་ཡོད་གི་དེ་ཟེར་ན་ཆོག་གི་ཡ། བྱ་རྒོད་ཀྱི་འཚོ་བའི་གཤིས་ཀྱི་གཏན་ཚིགས་འདི་འུ་ཆོས་ད་ཅི་བཤད་ར་མོ་ར། བྱ་རྒོད་པོ་ཟིག་ན་ད་ཤི་ཁ་མ་དེ་བར་སྣང་ང་འཕུར་སོང་བས་དེ་རླུང་སྤུ་གྲི་གི་ཐག་བཏང་ནི་རེད། དེ་དོ་དེ་བྱས་དེ་ར་རྩོམ་མ་མཚོན་གྱི་ན། ཨོ་དེ་བྱ་རྒོད་པོ་དེ་ཤི་ན་ར་ནམ་མཁའ་དང་གསོན་ན་ར་ནམ་མཁའ་ཟེར་གོ་དེ་དོན་ཅི་ཕྱིར། བྱ་རྒོད་པོ་ཁུ་གི་འཚོ་བ་གི་ཆོས་ཉིད་རེད། དེ་རྩོམ་པ་པོ་ཟིག་གི་འདི་མོ་ཟིག་ཡིན་དགོས་གི་ཟིག་རྩོམ་པ་པོ་གི་ཧ་ར་བཞག་པ་ཟིག་མ་རེད་ཡ། བྱ་རྒོད་པོ་རང་ཉིད་ཀྱི་འཚོ་བ་གི་གཤིས་གི་སྟེང་ན་རང་ངོས་ནས་གྲུབ་ཡོད་པ། དེ་མོ་ཟིག་ནི་སྟབས་ཀྱིས་དེ་དོ་དེ་ཕྱིར་ན་དེ་འུ་ཆོས་བཤད་རྒྱུ་དངོས་སྟོབས་རིགས་པ་རེད་ད། མངོན་སུམ་གི་ཡིན་ན་དེ་དངོས་སྟོབས་རིགས་པ་རེད་ཟེར་ན་ར་ཆོག་སྐད་ཆ་གང་གི་སྒོ་གི་བཤད་ན་ཆོག་གི་ར་ར། བྱ་རྒོད་པོ་གི་འཚོ་བ་གི་གཤིས་རེད་ཟེར་ན་འཚོ་བ་གི་ཆོས་ཉིད་རེད་ཟེར་ན་ཡང་ན་ཡིན་ན་དེ་དངོས་སྟོབས་རིགས་པ་ཟིག་རེད་ཟེར་ན་ཆོག་གི། དེ་དོ་དེ་ཡིན་ན་དེ་ནོ་སྟབས་ཀྱིས་སྙན་ངག་གི་ནང་དུ་ན། བྱ་རྒོད་པོ་དེ་ཤི་ན་ནམ་མཁའ་དང་གསོན་ན་ནམ་མཁའ་ལྟ་བུ་ནང་དུ་ཕྱིར་ཟེར་ན་ཐོག་མར་གཏན་ཚིགས་ཆེ་ཟོ་གི་ཟེར། གཏན་ཚིགས་དང་པོ་བྱ་རྒོད་པོ་གི་འཚོ་བ་གི་གཤིས་ལུགས་གི་འོ་ཟིག་གཏན་ཚིགས་དེ་འོ་གི་ཟེར། དེ་སྙན་ངག་གི་ནང་དྲངས་འོང་ནི་རེད། དེ་ཁུ་གི་གཏན་ཚིགས་གཅིག་རེད། དེ་འཕྲོ་ད་རྒོད་པོ་དང་ནམ་མཁའི་འབྲེལ་བའི་གཏན་ཚིགས། ད་འདི་ར་གཏན་ཚིགས་ཡིན་དགོས་ནི་ཨོ་ཡ། འདི་ཡིན་རྒྱུ་ཡིན་ན་ད་གི་དེ་མྱི་ཟིག་ག་མཚོན་གྱི་ན་འབའ་ཐ་ཡི་དགོས་ནོ་ངས་བཤད་ཀྱི་ན་རྒོད་པོ་དང་ནམ་མཁའ་གི་འབྲེལ་བ་གི་སྟེང་དུ་ན་ཙི་གེ་ཟིག་ཡིན་ན་མི་མཐུན་པ་ཟིག་བཤད་འོ་གོ་མོ། ནམ་ཞིག་གཤོག་ཅན་གྲུ་ཡིས་ནམ་མཁའ་ཟད་པར་མི་འགྱུར་བ་བདེན་དུ་ཟེར་འོ་ག། དེ་དོག་དེ་བྱས་དེ་ར་ཡིན་ན་གཏན་ཚིགས་ཟིག་རེད་ལ་མ་རེད། ཨོ་ཡ་གཏན་ཚིགས་ཡིན་ནི་རེད་རེད། དེ་རེད། བྱ་རྒོད་པོ་ཟིག་ནམ་མཁའ་འཕུར་རྒྱུ་རེད་ན་ནམ་མཁའ་ཆི་མོ་འཕུར་ན་ར་དེ་ནམ་མཁའི་ཕ་རོལ་ཏུ་ཐོན་རྒྱུ་ཡོད་ནི་མ་རེད། དེ་འོ་ཟིག་གཅིག་ནས་ད་ཅི་བཤད་གོ་ནོ་གི་བྱ་རྒོད་ཀྱི་འཚོ་བའི་གཤིས་ཀྱི་གཏན་ཚིགས་རེད། དེ་བལྟས་ན་ར་འདི་བོད་ཀྱི་རིག་གནས་ངས་བཤད་ཀྱི་ན་འདི་གཏན་ཚིགས་ཟིག་གི་འགྱུར་ནོ་གི་རྒྱུ་མཚན་ཆི་ནི་ཟེར་ན། ད་རྗེ་ཙོང་ཁ་བ་གི་འདི་སྐབས་གསུམ་པ་གི་ནང་ན་འདི་མོ་གི་ཚིག་ཟིག་ཡོད་མོ། མཁའ་ལྡིང་དབང་པོ་མཁའ་ལ་བགྲོད་བགྲོད་ནས། ནམ་ཞིག་རང་སྟོབས་བྲི་བའི་ལྡོག་འགྱུར་གྱིས། ནམ་མཁའ་ཟད་པས་ལྡོག་པར་མི་འགྱུར་ཞིང་། ཁྱོད་ཀྱི་ཡོན་ཏན་གཞན་ལའང་དེ་ལྟར་ལགས་ཟེར། འདི་འོ་ཟིག་དང་མ་སློབ་མ་མང་ང་གི་འདིར་འབྲི་གི་བ་ཡ་དེ། རྒོད་པོ་དང་ནམ་མཁའ་ཟེར་གོ་འདི་རྗེ་ཙོང་ཁ་བ་སྐབས་གསུམ་པ་གི་ཚིག་འདི་དེའི་བྲིས་སྟངས་ཟིག་ག་དེ་ཟེར་ནི་རེད་དྲ་ར། བྱས་དེ་ར་སྙན་ངག་འདིའི་ནང་དོན་དང་སྐབས་གསུམ་པ་གི་ནང་ན་བཤད་གོ་ནོ་གི་སྙན་ངག་འདིའི་ཚིགས་བཅད་ཤོ་ལོ་ཀ་འདིའི་ནང་དོན་གཉིས་ཀ་འདྲ་ག་མི་འདྲ་གི། འདྲ་ནི་མ་རེད་ཡ། ཙི་གེ་ཟིག་འདྲ་ནི་མ་རེད། འདིས་ཆི་བྱ་བ་ནི་ཟེར་ན་ནམ་མཁའ་ཟད་པའི་ཨོ་དེ་འདྲ་གི་ཟེར་གོ་ནོ་ཨོ་ཡ། ནམ་ཞིག་མཁའ་ལྡིང་དབང་པོ་མཁའ་ལ་བགྲོད་བགྲོད་ནས། ནམ་ཞིག་རང་སྟོབས་བྲི་བའི་ལྡོག་འགྱུར་གྱིས། ནམ་མཁའ་ཟད་པས་ལྡོག་པར་མི་འགྱུར་ཞིང་ཟེར། འདི་ཁི་གེ་ཧི་གི་ད་ཅི་བཤད་གོ་ནོ་གི་ནང་དོན་འདྲ་གཉིས་ཀ་ཙི་ཙི་ཟིག་མི་འདྲ་གི་མོ། འདི་ནས་ཆི་ཟིག་ན་མི་འདྲ་སོ་གང་ནོ་གི་ཟེར་ན་ནམ་མཁའ་ཟད་དེ་ནམ་ཞིག་རང་སྟོབས་བྲི་བའི་ལྡོག་འགྱུར་གྱིས་དེ་ཟེར་ག། རང་སྟོབས་བྲི་སོང་བས་ད་ཕྱིར་ར་ལྡོག་འགྱོ་གི་དེ་ཟེར་གོ་མོ། འོ་ན་འུ་ཆོས་སྙན་ངག་ན་ཆི་ཟེར་གོ་གི། ནམ་ཞིག་རང་སྟོབས་བྲི་ན་ཕྱིར་ར་ལྡོག་འགྱུར་གྱི་ལྡོག་འགྲོ་གི་དེ་ཟེར་གོ་གི། དེ་ཟེར་གོ་ནི་མ་རེད་ཡ། ཟེར་གོ་ནི་མ་རེད་བ་ཡ། གཤོག་རྩལ་མ་བྲི་ཕྱིར་ལ་ལྡོག་ན་རྒོད་པོ་སྤོབས་པ་ཕྱིན། གཤོག་རྩལ་བྲི་ཚེ་ཕྱིར་ལ་ལྡོག་ཀྱང་ལྡོག་པའི་ལམ་དུ་མཆི་དེ་ཟེར་གོ་ག། དེ་ནོ་སྟབས་ཀྱིས་ད་འདི་ར་གཉིས་ཀ་འོ་ཟིག་འདྲ་ནི་མ་རེད། རེད་དྲ་ར་གང་ལྟར་ཀྱང་ར་བྱ་རྒོད་པོ་ཟིག་གི་ལས་དབང་གི་ངོས་བཤད་ཀྱི་ན་ད་འདི་གཙོ་བོ་གང་ང་འཕྲོ་ནི་རེད་ཟེར་ན། ནམ་ཞིག་གཤོག་རྩལ་བྲི་ཡིས་ནམ་མཁའ་ཟད་པར་མི་འགྱུར་བ་བདེན་ཟེར་ནོ་དེ་ད་ད་གི་དེ་ཚིག་འདི་ད་འཕྲོ་ནི་རེད། དེ་ན་ད་བྱས་དེ་ར་སྙན་ངག་དེ་རེད། མགོ་མ་ཁའི་འཕུར་གི་འཇུག་རྒྱུ་དེ་ལ་རྒྱུ་མཚན་གཉིས་རེད། དེ་བོ་ཟིག་གཏན་ཚིགས་ཙམ་པོ་ཟིག་དེ་འཕྲོ་གི་ཡིན་ན་ནམ་མཁའ་ཟད་པར་མི་འགྱུར་བ་རང་གི་གཤོག་རྩལ་བྲི་བ་དེ་དོག་དེ་ཕྱིར་ཡང་གཏན་ཚིགས་ཟིག་རྗེ་ཙོང་ཁ་བ་གི་སྐབས་གསུམ་པ་གི་ནང་ན་བསྟན་ཡོད་གི། འདི་གཏན་ཚིགས་ཟིག་ད་དེའི་ཐོག་ན་གཏན་ཚིགས་གང་བྱ་བ་ནི་ཟེར་ན་ད་ཨ་ཡ་ད་གི་དེ་ལྡོག་པར་མི་འགྱུར་བ་ཟེར་བ་ར། སྙན་ངག་ནང་བསྟན་ནོ་ག་རེད་དེ། ད་ཅིག་ཅིག་བཤད་གོ་ནོ་དེ་རེད། གཤོག་རྩལ་མ་བྲི་ཕྱིར་ལ་ལྡོག་ན་རྒོད་པོ་སྤོབས་པ་ཕྱིན། གཤོག་རྩལ་བྲི་ཚེ་ཕྱིར་ལ་ལྡོག་ཀྱང་ལྡོག་པའི་ལམ་དུ་མཆི་དེ་ཟེར་བ་ག། དེའི་སྟེང་དུ་ནི་ད་ཕྱིར་ར་ལྡོག་མི་རིགས་པ་དེ་བྱ་བ་ནི། དེ་ན་ད་འདི་ནི་གཙོ་བོ་བཤད་རྒྱུ་ཆི་རེད་ཟེར་ན་ད། ཨོ་ཡ། དང་པོ་མོ་དེ་སྙན་ངག་གི་ནང་དུ་ན་འཕུར་དགོས་པའི་རྒྱུ་མཚན་གཉིས་ཀྱི་སྒོ་ནས་གཏན་ཚིགས་ཆེན་པོ་ཟིག་ཡོད་གི། ད་འུ་ཆོས་འདི་ན་རྩོམ་ནང་འཁོད་པའི་གཏན་ཚིགས་ཟེར་གོ་ནོ་ག་བཤད་ནི་རེད་དྲ་ར། དེའི་བར་གི། ནམ་ཞིག་གཤོག་རྩལ་བྲི་ཡིས་ནམ་མཁའ་ཟད་པར་མི་འགྱུར་བ་བདེན་ཟེར་ནོ་དེ་ར་དོན་གྱི་ཕྱིར་གཏན་ཚིགས་ཟིག་རེད། གཏན་ཚིགས་དེ་གང་ན་བསྟན་ཡོད་གི་ཟེར་ན་ད་རྗེ་ཙོང་ཁ་བ་གིས་བསྟན་བཏང་ནི་རེད། འདི་བོད་ཀྱི་མཁས་པ་ཆེན་པོ་ཡིན་ནོ་སྟབས་ཀྱིས་ཁུ་གི་ཚིག་འདི་གཏན་ཚིགས་ཆེན་པོ་ཟིག་གི་འགྱུར་ནི་རེད། འདི་འོ་ཟིག་དེ་རིག་གནས་ཀྱི་ཟགས་ཕུང་ཟིག་ག་འབྲེལ་བ་ཡོད་ནི་རེད། འུ་ཆོ་མཚོན་གྱི་ན་དེ་གང་དང་གང་ཟིག་ག་མཚོན་ན་ར་ཅིག་ཕྱི་ངོས་ཀྱི་ཁྱད་ཆོས་དེ་ཆོས་ཉིད་དེ་ཇི་ལྟ་བ་བཞིན་དུ་སུས་ར་ཤེས་ཀ་དཀའ་ནི་རེད། ད་གཙོ་བོ་ཕྱིར་ རིག་གནས་གི་ཟོག་ཕུང་ཟིག་གི་ཁྱོད་མང་མང་མང་ཟིག་བཤད་བཤད་ད་ཁྱོད་བག་ཆགས་དེ་རྒྱུད་ལ་ཆགས་གི་ཆགས་གི་ད་དེ་ཆི་གི་ལོག་སོང་ནི་རེད། གཏན་ཚིགས་གི་འགྱུར་ནི་རེད། ད་ལྟ་འུ་ཟེ་དེ། 集体无意识 ཟེར་ཟོ་ག་ཕོ་ལོ་ད་གི་ག་རེ་དེ་ཇེམ་སི་ཟེར་གོ་ནོ་དེ། ཕོ་ལོ་ཡི་ཏི་གི་སློབ་མ་ཟིག་ཇེམ་སི་ཟེར་ནོ་དེ་集体意识 ཟེར་ཟོ་གོ་མོ། 集体无意识 ཟེར་ཟོ་ནི། ཨོ་དེ་གྱུར་སོང་ནི་རེད། འུ་ཆོ་མཚོན་ན་ར་དེ་ནི་རེད། འདི་རྗེ་ཙོང་ཁ་བ་ཚིག་དེ་འུ་ཆོ་མཚོན་གྱི་ན་ད་གི་དེ་ཐུན་མོང་གི་བག་ཉལ་གི་བསམ་པ་ཟིག་གི་འདུ་ཤེས་ཟིག་གི་གྱུར་འོང་ནི་རེད་བ་ཡ། དེ་ནོ་གི་འདི་ལྡོག་འདི་ཡང་ཆི་རེད་ཟེར་ན་དེ་གཏན་ཚིགས་རེད། འདི་འུ་ཟིག་བར་གི་གཏན་ཚིགས་རེད། ཡ། དེ་འཕྲོ་ད་རྩོད་ནང་འཁོད་པའི་གཏན་ཚིགས་རེད། ད་རྩོད་གི་ནང་ན་གཏན་ཚིགས་ད་ཆི་འཁོད་གི་ཟེར་ན། ནམ་མཁའ་ལ་འཕུར་དགོས་པ་ལ་རྒྱུ་མཚན་གཉིས། ཕྱིར་ལྡོག་མི་རིགས་པ་ལ་རྒྱུ་མཚན་གཉིས། འདི་རྩོད་ནང་འཁོད་པའི་གཏན་ཚིགས་རེད། དེ་འཕྲོ་གི་ད་འུ་ཟིག་དེ་རེད་སོང་ར། ད་འདི་བཞི་བ་གི་སྟེང་དུ་ན་བཤད་ནོ་འདི་རེད། མི་ཚེའི་ཡར་ཐོན་གྱི་འཚོ་བའི་གཏན་ཚིགས། འུ་ཆོས་ལྟ་རྒྱུ་ན་ར་འདི་དོན་གྱི་འཚོ་བ་གི་གཏན་ཚིགས་ཟིག་ཡིན་ནི་རེད། མི་ཟིག་གི་སྐྱེས་བཏང་ན་དེ་འུ་ཟིག་ཧྲ་ལ་ཡེད་དགོས་ག་མི་དགོས་གི། དེ་མི་མ་དགོས་དགོས་ནི་རེད་ལ། ཁྱོད་ཉིད་ན་མི་ཚེ་གི་རིན་ཐང་མངོན་དུ་བྱ་རྒྱུ་ཡིན་ན། ཁྱེད་མི་ཚེ་དེ་ལྡོག་ཏུ་བྱས་ན་ཡིན་ད་མིན་ད་གདོང་མཆོང་དང་འབད་འཐབ་བྱེད་དགོས་ནི་རེད། འུ་ཆོས་སྔོན་ན་ར་བཤད་ནོ་དེ་རེད། མི་ཚེ་ཟེར་རྒྱུ་དེ་ཡིན་ད་མིན་ད་ད་ཁྱོད་ཤི་ནོ་གི་གཞུག་ནས་ཤུལ་ན་འཇོག་རྒྱུ་ཟིག་ཡོད་དགོས་ནི་རེད་ད། མི་ཡུལ་དུ་སྐྱེ་བའི་དོན་པོ་ཟིག་ཤུལ་ཟིག་གི་བཞག་བཏང་འགྱོ་དགོས་ནི་རེད། དེ་ནི་འུ་ཆོ་དེ་གཏམ་དཔེ་བཤད་རྒྱུ་ཟིག་ཡོད་ཡ། དེ་ཤི་བ་རང་དེ་སྐྱེ་བ་རང་གིས་མ་ཚོར། ཤི་བ་གཞན་གྱིས་མ་ཤེས་པ། དེ་མོ་ཡིན་ན་ད་འགྲིག་ནི་མ་རེད། ད་དེ་འུ་ཟིག་རིན་ཐང་གི་ཆུང་བ་ཅིག་མ་རེད། དེ་མོ་ཡིན་ན་ད་གཞུང་གི་མི་རིགས་དེ་ད་འུ་ཟིག་བྱེད་དེ་ར། དེ་ཆི་ཟིག་དགོས་ནི་རེད། མི་རིགས་དེ་ལ་སྟོབས་ཤུགས་ཟིག་ཡོད་ཀྱི་ར་ཡོད་ཀྱི་མ་རེད། ཡོད་སྲིད་པ་ཡིན་ནི་མ་རེད། དེ་རིང་ནི་ག་འཛམ་གླིང་གི་སྟེང་ཟིག་ན་མི་རིགས་འདི་ངར་ནི་རེད། འདི་ངར་ནི་མ་རེད་ཟེར་གོ་ནོ་གང་གི་སྟེང་གི་བཤད་ནི་རེད། མྱི་གི་སྟེང་གི་བཤད་ནི་རེད་ད། ཨ་རི་ལྟ་བུ་ཟིག་མཚོན་རྒྱུ་ན་དེ་ཚན་རིག་པ་མང་མང་མང་སྐྱེས་བཏང་ཟིག་དེ་ཨ་རི་ཟིག་བཏང་ན་དེ་རིང་ནི་ག་ད་ཟིག་རྒྱལ་ཁབ་གི་ནང་གི་མཆོག་ཏུ་གྱུར་བ་ལོག་ག་དེ་བཞིན་དུ་དེ་རེད། དེ་འཇར་མན་ཟེར་ཐོན་ར་དེ་མི་རིགས་དེ་ཡ་མཚན་ཟིག་རེད། དེ་རྒྱུ་མཚན་ཆི་ནི་རེད་ཟེར་ན། ནང་ན་དེ་མོ་གི་མཚན་ཉིད་རིག་པ་མང་སྐྱེས་ཡོད་གི་མོ་རེད། དེ་ཨུ་རུ་སུ་ཟིག་བཏང་ན་གཅིག་ར་གཅིག་མི་རིགས་ཨ་ཙ་ཟིག་རེད། ཡ་མཚན་ཟིག་རེད། རྒྱུ་མཚན་ཆི་ནི་རེད། རྩོམ་པ་པོ་དང་བསམ་བློ་བ་མང་སྐྱེས་ཡོད་གི། དེ་ཚང་མ་གི་ཆི་ཟེར་ན་དེ་མི་ཚེ་གང་བོ་དེ་འབད་འཐབ་བྱས་ད་ཤུལ་ན་ད་ཟིག་ཅིག་ལེགས་སྐྱེས་ཟིག་སྐྱུར་ཡོད་ནི་རེད། ཕྱི་རབས་པ་རྣམས་ལ་ལེགས་སྐྱེས་ཟིག་སྐྱུར་ཡོད་ནི་རེད། འོ་ན་ཁི་ཚོ་གི་མི་ཚེ་ཕྱི་རབས་པ་རྣམས་ལ་ལེགས་སྐྱེས་འདི་མོ་མཆོག་ཏུ་གྱུར་བ་ཟིག་འཇོག་ཐུབ་སྐྱེས་པོ་གི་རྒྱུ་མཚན་གཙོ་བོ་གང་ན་ཡོད་ནི་རེད། མི་ཚེ་དེ་དག་དེ་གདོང་མཆོང་གི་མི་ཚེ་ཟིག་འབད་འཐབ་ཀྱི་མི་ཚེ་ཟིག་ཡིན་ནི་རེད། དེས་ན་ད་འདི་འུ་ཟིག་བོད་ཀྱི་རིག་གནས་དང་ཤིན་ཏུ་མཐུན་པ་ཡིན་ནི་རེད། སྤྱིར་བཏང་གི་དེ་རེད། ད་འུ་ཆོས་སྔོན་ན་ར་བཤད་གི་ད་ནི། མི་རིགས་ཀྱི་སྲོལ་རྒྱུན་རིག་གནས་ཟེར་གོ་ནོ་དེ་དག་དེ་ཡིན་ན་སྤྱི་ཚོགས་ཀྱི་ཅིག་གོམས་གཤིས་ཟིག་ག་ངོས་འཛིན་གྱི་མ་རེད། ང་ཡིན་ན། མི་རིགས་ཀྱི་རིག་གནས་ཟེར་གོ་ནོ་གི་དེ་ཉིང་ཁུ་གང་ནོ་གི་རིག་གནས་སྙིང་སྟོབས་རེད། ད་བོད་ཀྱི་རིག་གནས་སྙིང་སྟོབས་ཆི་ཟེར་ན། བོད་ཀྱི་མི་ཚེ་གི་ལྟ་ཚུལ་ཆི་མོ་ཟེར། དེ་ཤེས་དགོས་ནི་རེད་ད། དེ་བོད་མི་གི་མི་ཚེ་དེ། བོད་ཀྱི་རིག་གནས་གི་མི་ཚེ་གི་ལྟ་ཚུལ་ཟེར་བཏང་ན་འུ་ཆོ་གི་དེ་རིང་ནི་གང་འདི་མོ་ཟིག་མ་རེད། ཡང་མོ་ཟིག་རེད། ཡང་སོར་བསྡད་བཏང་ན་ཆོག་ནི་ཟིག་མ་རེད་ད། འཆི་བ་མི་རྟག་པ་གི་རྒྱུད་སྐུ་ལས་བསྡད་བཏང་ད་ཆི་ཟེར་ན་ད་ན་ཡིན་ན་ར་འུ་ཟིག་གོམ་པ་གི་སྤོ་མཚམས་མི་འཇོག་ནི་དེ་མོ་ཟིག་ཡིན་ནི་རེད་ད། བོད་ཀྱི་མི་ཚེ་གི་ལྟ་བ་དེ་མོ་ཟིག་ཡིན་ནི་རེད། དེ་ན་ད་སྙན་ངག་འདི་ན་བཤད་གོ་ནི་ར་དོན་གྱི་ཕྱིར། བོད་མི་ལ་ད་གོང་ནས་འུ་ཆོས་བཤད་རྒྱུ་ཡིན་ན་དེ། མདུན་དུ་སྐྱོད་པའི་མི་ཚེ་གི་ལྟ་ཚུལ་ཆགས་དགོས་པར་བསྟན་ཡོད་གི་དེ་གོ་ག་དེ་རེད། དེ་ཁུ་གི་བསམ་བློ་གི་ནང་དོན་དང་སྒྱུ་རྩལ་གྱི་ཁྱད་ཆོས་འདི་གཉིས་ཀ་བསྡུར་ར་སོང་ར་ད་མཐར་ཐུག་གང་བ་ཐུག་གི་ཟེར་ན་ད་ལེགས་བཤད་ཟིག་རེད། གཏན་ཚིགས་ཟིག་འདི་སྟེང་ཐུག་ནི་རེད། ལེགས་བཤད་ཆོས་ཉིད་ཟིག་བཤད་ཡོད་ནི་རེད། གཏན་ཚིགས་ཀྱི་ར་དོན་གྱི་ཕྱིར་ཆོས་ཉིད་ཟིག་བཤད་ཡོད་ནི་རེད། ད་གཏན་ཚིགས་ཟེར་གོ་ནོ་སུ་དང་སུ་ཡིན་ན་ར་དེ་ལྡོག་ཏུ་མེད་པ་ཟིག་རེད་མོ་རེད། ལྡོག་ཏུ་མེད་པ་ཟིག་ཡང་གཏན་ཚིགས་ཟེར་དགོས་གོ་མོ། འོ་ན་ད་འདི་མཚོན་ན་ར་དེ་རེད། འདི་བར་འདི་ན་འུ་བཤད་དེ་ར། ཁུ་གི་ལེགས་བཤད་ཡིན་པའི་ཁྱད་ཆོས་དེ་འདི་མོ་གི་གཏན་ཚིགས་བཞི་གི་སྒོ་གི་མཚོན་གི། བྱ་རྒོད་པོ་གི་འཚོ་བ་གི་ཆོས་ཉིད་གི་སྟེང་ན། ཡ་དེ་འུ་ཟིག་གདོང་མཆོང་དང་འབད་འཐབ་བྱེད་པའི་འཚོ་བའི་ཆོས་ཉིད་ཟིག་གི། ཡ། དེ་འཕྲོ་གི་ཡིན་ན་རྩོམ་གི་ནང་དུ་ན་ནམ་མཁའ་ལ་འཕུར་དགོས་པ་དང་ཕྱིར་ལྡོག་མི་རིགས་པ། ཤི་ན་ར་ནམ་མཁའ། གསོན་ན་ར་ནམ་མཁའ་བྱ་དགོས་པར་བྲིས་ཡོད་གི། དེ་རྩོམ་ནང་འཁོད་པའི་གཏན་ཚིགས་རེད། དེ་འཕྲོ་གི་ད་འུ་ཆོས་དེ་སྤྱིར་གི་བསམ་བློ་ཟིག་ཐོངས་དྲ་ར་དེ་རིང་ནངས་ཀ་གི་དུས་རབས་ཟིག་ན་གང་ལྟར་རུང་ར་བོད་མི་རིགས་ཀྱི་རིག་གནས་ངོས་བཤད་ཀྱི་ན་མི་ཚེ་གི་ལྟ་བ་ངོས་དེ་ན་ཡང་སྙན་ངག་འདི་ན་བཤད་གོ་ནོ་ར་ཉན་མཐུན་ནི། འོ་དེ་མོ་ཟིག་གི་དེ་ཡིན་ན་བོད་མི་གི་མི་ཚེ་གི་ལྟ་ཚུལ་གི་ངོས་ནས་བཤད་ཀྱི་ན་གཏན་ཚིགས་དང་མཐུན་པ་ཟིག་རེད། ད་དེ་མོ་ཟིག་གི་སྒོ་གི་འུ་ཆོས་ད་གི་རྒོད་པོ་དང་ནམ་མཁའ་ཟེར་གོ་ནོ་འདི། དེ་འུ་ཟིག་ལེགས་བཤད་སྙན་ངག་ཟིག་གི་གྱུར་ཡོད་གི། ད་དེ་ཟེར་གྱི་སྡོམ་ཚིག་དེ་མོ་ཟིག་གི་ཐང་འབབ་ནི། རྒོད་པོ་དང་ནམ་མཁའ་ཟེར་གོ་ནོ་སྙན་ངག་འདི་བཤད་རྒྱུ་ཚར་སོང་ན་ཡང་། ད་འདི་ཐག་གི་བཤད་རྒྱུ།